ཡ། སེར་སྐྱ་མི་མང་སྤུན་ཟླ་གཅིག་པ་ཚང་མ་ལ་ཡ། ཨ་ནི་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་འཚམས་འདྲི། ཨ་ནི་ལོ་2023་ལ་ཡ་ཚང་མ་བདེ་སྐྱིད་བྱ་བ་ལམ་འགྲོ་ཡོང་ཡས་ཀྱི་ཨ་ནི་ཚང་མ་ལ་སྨོན་ལམ་ཞུ་གི་ཡིན། ད་ད་རིང་ངེད་ཀྱི་རྣམ་པ་ཚོ་ལ་ག་རེ་ཞུ་ཡས་ལབ་ན། ཨ་ནི་ལུང་པའི་གི་ཕ་སི་པོར་ཊི། སོ་སོ་སོའི་རྒྱལ་ཁབ་ལ་ཡ་ཨ་ནི་ཕ་སི་པོར་ཊི། སོ་སོ་ད་མི་སེར་ལ་ཡ་ཕ་སི་པོར་ཊི་ཟེར་ཡས་དེ་ཡོད་རེད་བ། ད་ཕ་སི་པོར་ཊི་ལ་རིམ་པ་ག་ཚད་ཡོད་རེད། སོ་སོ་སོའི་རྒྱལ་ཁབ་ཀྱི་ནང་ལ་ཕ་སི་པོར་ཊི་རིམ་པ་ག་ཚད་ཡོད་རེད། ད་རྣམ་པ་ཚོ་གིས་དེ་རིང་ངེད་ཀྱི་བརྙན་ཐུང་འདི་བལྟ་བ་ཡིན་ན། རྣམ་པ་ཚོ་ལ་ག་རེ་གོ་རྟོགས་རག་གི་ལབ་ན། རྒྱལ་ཁབ་གཅིག་གི་ཕ་སི་པོར་ཊི་ལ་ཡ་ཨ་ནི་སོ་སོ་སོའི་རྒྱལ་ཁབ་ལ་མཐོང་ཆེན་ག་འདྲས་འདུག་དེ་གཅིག་མཁྱེན་གྱི་རེད། ཨ་ནི་དམིགས་བསལ་གྱི་ཁེ་ན་ཌ་ལ་བཞུགས་མཁན་ཡིན་པ་ཡིན་ན། ད་དེ་ལ་མང་ང་ད་སོ་སོ་ལ་ཕན་ཐོགས་ཡས་ཀྱི་ངེད་ཀྱི་ད་རིང་མང་པོ་ཅིག་ཡ་རང་སྦྱོང་བྱས་བྱས་ཨ་ནི་མང་པོ་ཅིག་ཡ་རྡོག་རྡོག་བཟོས་བྱས་ཨ་ནི་རྣམ་པ་ཚོ་ལ་འབུལ་ལམ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ལ་ཕན་ཡས་ཀྱི་རེ་བ་ཡོད། ད་ཁེ་ན་ཌ་ལ་ཡ་ཨ་ནི་རྣམ་པ་ཚོ་ཁེ་ན་ཌ་གི་ཕ་སི་པོར་ཊི་དེ་ནུས་པ་ག་ཚད་ཡོད་མེད་རོ། ལུང་པ་གཞན་པ་ལ་ཕྱོགས་བསྐྱོད་བྱས་པ་ཡིན་ན་ནུས་པ་ག་ཚད་ཡོད་མེད་རོ། ཨ་ནི་ཕ་སི་པོར་ཊི་ག་ཚད་ཡོད་རེད། ང་ཚོ་ལུང་པ་འདི་གི་རྒྱལ་ཁབ་འདི་གི་མི་སེར་ལ་ཡ་ཨ་ནི་ཕ་སི་པོར་ཊི་རིམ་པ་ག་ཚད་ཡོད་རེད་རོ། འོ་འདི་སྒང་ལ་ཞུ་ཡ་ཡིན། ད་ང་ཚོའི་ཁེ་ན་ཌ་མི་སེར་ཡིན་པ་ཡིན་ན་ཕ་སི་པོར་ཊི་རིམ་པ་ལྔ་ཡོད་རེད། ད་འདི་ཕ་སི་པོར་ཊི་འདི་མི་སེར་དཀྱུས་མ་ལ་ཕ་སི་པོར་ཊི་འདི་ཡོད་རེད། ད་ནེ་ཝི་བྷི་ལུ་རེད་འདི་རོ། ནེ་ཝི་བྷི་ལུ་རེད། སྤྱིར་བཏང་གི་ཕ་སི་པོར་ཊི་རིམ་པ་ལྔ་ཡོད་རེད་ང་ཚོ་ལ་རོ། ནེ་ཝི་བྷི་ལུ་འདི་རེ་གུ་ལར་ཕ་སི་པོར་ཊི་རེད་འདི། ང་ཚོ་མི་སེར་དཀྱུས་མ་ལ་ཡོད་རོ། ད་ཕ་སི་པོར་ཊི་གཅིག་མེ་རུན་ཀ་ལར་ཅིག་ཡོད་རེད། དེ་ལ་གཟིགས་དང་རོ། ངས་པར་དེ་ནང་བླུགས་བཞག་རོ། མེ་རུན་ཀ་ལར་འདི་ཌི་པི་ལོ་མེ་ཊིག་ཕ་སི་པོར་ཊི། མི་སྣ་གལ་ཆེ་ད་ཨོ་ཕི་ཤལ་ཕེ་ཌ་རལ་ལེ་ཝལ་གྱི་མི་སེར་འདི་གས་ཀྱིས་ཨ་ནི་བེད་སྤྱོད་བཏང་གི་ཡོད་རེད། གཉིས་པ་འདི་རེད། གསུམ་པ་འདི་ཕ་སི་པོར་ཊི་འདི་ལྗང་ཁུ་ཅིག་ཡོད་རེད། ལྗང་ཁུ་འདི་ངས་པར་དེ་སྟོན་གྱི་རེད། བསྟན་ཡོད། ཨ་ནི་འདི་གཟིགས་དང་རོ། འདི་ལྗང་ཁུ་འདི་ང་ཚོའི་གི་དབུས་གཞུང་གི་ཨ་ནི་མི་སྣ་གལ་ཆེ་ཡ་དང་ཨ་ནི་དམག་མི་མི་སྣ་གལ་ཆེ་ཡ་དང་བྱས་རོ། ཨ་ནི་དམིགས་བསལ་གྱི་དམག་མི་ཕྱི་སྐྱོད་ལ་ཡ་ཡོད་བསྡད་པའི་གི་དམག་མི་ཌི་པི་ལོའི་བྱས་བཞག་རྒྱུ་ཡོད་རོ། ད་ལུང་པ་གཞན་པ་ལ་ཡ་ཁེ་ནེ་ཌི་ཡན་གྱི་དམག་མི་ལུང་པ་གཞན་པ་ལ་ཡོད་བསྡད་པ་འདི་གས་ཨ་ནི་ཕ་སི་པོར་ཊི་འདི་བེད་སྤྱོད་བཏང་གི་ཡོད་རེད་ཞུ་ཡ་ཡིན་རོ། གི་རིན་ཕ་སི་པོར་ཊི་འདི་ཨ་ནི་མེམ་བར་ཨོཕ་པར་ལི་མེན་ཊི་གིས་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་གཞུང་གི་མི་སྣ་གལ་ཆེ་ཡ་ཕྱོགས་བསྐྱོད་ལ་ཡ་གཞུང་དོན་གྱི་ལས་དོན་ལ་བེད་སྤྱོད་བཏང་གི་ཡོད་རེད་རོ། ཨ་ནི་པབ་ལིག་སར་ཝིས་འོ་འདི་གས་ཆགས་བསྡད་ཡོད་རེད། ད་ཁེ་ན་ཌ་གི་ཡང་གཅིག་ཕ་སི་པོར་ཊི་འདི་ཊེམ་པོ་ར་རི་ཕ་སི་པོར་ཊི་ལབ་ཡ་ཅིག་ཡོད་རེད། འདི་ད་གལ་སྲིད་ཁྱེད་རང་གི་ཕ་སི་པོར་ཊི་འདི་བཟོ་བཞིན་པ་དང་ཨ་ནི་གཅིག་གི་པྲོ་སེས་འགྲོ་བཞིན་པ་དང་འདི་འདྲའི་གི་སྐབས་ཀྱི་ཨ་ནི་ཕ་སི་པོར་ཊི་ཅིག་ཡོད་རེད། འདི་ལ་ཤོག་གུ་གི་ཞེ་དྲག་ཡོད་མ་རེད། འདི་ཨ་ནི་འདི་ཆགས་བསྡད་ཡོད་རེད་ད། ག་ས། ཊེམ་པོ་ར་རི་ཕ་སི་པོར་ཊི་ཆགས་བསྡད་ཡོད་རེད། འོ་འདི་ད་ཐོལ་རྒྱག་ཧོབ་རྒྱག་འགྲོ་ཡ་དང་འདི་འདྲ་ཡིན་ན་ཡང་འདི་ཕ་སི་པོར་ཊི་བེད་སྤྱོད་བཏང་ཡ་ཡོད་རེད། བཞི་པ་འདི་བྱས། ལྔ་པ་འདི་ད་ཨེ་མར་ཇེན་སི་ཊེ་རེ་ཝལ། ལྔ་པ་འདི་ཨེ་མར་ཇེན་སི་ཊེ་རེ་ཝལ་ཌོ་ཀུ་མེན་ཊི་རོ། ཨེ་མར་ཇེན་སི་ཊེ་རེ་ཝལ་ཌོ་ཀུ་མེན་ཊི་རོ། འདི་ཕ་སི་པོར་ཊི་འདི་སིང་གལ་ཡུ་སི་རེད། ཐེངས་མ་གཅིག་ནང་ཡུ་སི་བྱེད་ཡ་རོ། འོ་འདི་ཆགས་བསྡད་ཡོད་རེད་ད་འདི། ད་འདི་emergency travel document འདི་སྤྲད་དགོས་རྒྱུ་མཚན་འདི་ག་རེ་ཡོད་རེད་ལབ་པ་ཡིན་ན། གལ་སྲིད་རྒྱལ་ཁབ་གཞན་པ་ནས་རྒྱལ་ཁབ་གཞན་པ་ལ་ལྷག་བྱས་ཕ་སི་པོར་ཊི་དང་ཚང་མ་བརླག་བྱས་པ་ཡིན་ན། ཨ་ནི་འདི་བེད་སྤྱོད་བཏང་གི་ཡོད་རེད། ཕ་སི་པོར་ཊི་བརླག་བོར་བརླག་བྱེད་རྒྱུ། རྐུ་མ་ཤོར་རྒྱུ། ཕ་སི་པོར་ཊི་དངོས་འབྲེལ་ཕ་སི་པོར་ཊི་དེ་འཕྲོ་བརླག་འགྲོ་བསྡད་རྒྱུ། ནང་ལོགས་ཚང་མ་ཡང་ན་ཅིག་ཆག་ནས་གང་ལྟར་མ་མཐོང་གསལ་པོ་མ་མཐོང་ཡ་འདི་འདྲ་ཡོད་པ་ཡིན་ན། འདི་emergency travel document འདི་བེད་སྤྱོད་བཏང་ཡ་གི་ཕ་སི་པོར་ཊི་ཅིག་ཆགས་བསྡད་ཡོད། གང་ལྟར་ང་ཚོ་ཁེ་ན་ཌ་ལ་ཕ་སི་པོར་ཊི་ལྔ་བེད་སྤྱོད་བཏང་གི་ཡོད་རེད་ཞུ་ཡ་ཡིན། འདི་རེད། Free access, 138 destinations, Canada. ད་འདི་བི་ཟ་མཐོང་མཆན་ཞུ་མ་དགོས་པའི་གི་རྒྱལ་ཁབ་138། ཨ་ནི་ཁེ་ན་ཌ་མི་སེར་ཡིན་པ་ཡིན་ན། ཨ་ནི་འགྲོ་ཆོག་གི་ཡོད་རེད། ད་འདི་དང་པོ་འདི་ཨལ་བྷེ་ནི་ཡ། ཨན་ཌོ་ར། ཨན་གོ་ལི་ཡ། Antigua and Barbuda, Argentina, Aruba, Austria, Bahamas, Barbados, Belarus, Belgium, Belize, Bermuda, Bolivia, Bonaire, St. Eustatius and Saba, Bosnia and Herzegovina, Botswana, Brazil, British Virgin Islands, Brunei, Bulgaria, Cayman Islands, Chile, Colombia, Cook Islands, Costa Rica, Croatia, Curacao, Cyprus, Czech Republic, Denmark, Dominica, Dominican Republic, Ecuador, El Salvador, Estonia, Eswatini, Falkland Islands, Faroe Islands, Fiji, Finland, France, French Guiana, French Polynesia, French West Indies, Gambia, Georgia, Germany, Gibraltar, Greece, Greenland, Grenada, Guam, Guatemala, Guyana, Haiti, Honduras, Hong Kong, Hungary, Iceland, Indonesia, Ireland, Israel, Italy, Jamaica, Japan, Kazakhstan, Kiribati, Kosovo, Kyrgyzstan, Indonesia, Ireland, Israel, Italy, Jamaica, Japan, Kazakhstan, Kiribati, Kosovo, Kyrgyzstan, Latvia, Lesotho, Liechtenstein, Lithuania, Luxembourg, Macau, Malaysia, Malta, Mauritius, Mayotte, Mexico, Micronesia, Moldova, Monaco, Mongolia, Montenegro, Montserrat, Morocco, Namibia, Netherlands, New Caledonia, and Nicaragua, New North Macedonia, Northern Mariana Islands, Norway, Palestine, Panama, Peru, Philippines, Poland, Portugal, Puerto Rico, Qatar, Reunion, Romania, Saint Kitts and Nevis, Saint Lucia, San Marino, Sao Tome and Principe, Senegal, Serbia, Singapore, Slovakia, Slovenia, South Africa། འདི་ས་བཅད་ད་མུ་མཐུད་ཡིན་ད། South Korea, Spain, Saint Helena, Saint Martin, Saint Pierre and Miquelon, Saint Vincent and the Grenadines, Sweden, Switzerland, Taiwan, Thailand, Tunisia, Trinidad and Tobago, Turks and Caicos Islands, Ukraine, United Kingdom, USA, Uruguay, US Virgin Islands, Uzbekistan, Vanuatu, Vatican City, Wallis and Futuna. འདི་རྒྱལ་ཁབ་138་ཨ་ནི་ང་ཚོ་མཐོང་མཆན་ཞུ་མ་དགོས་པའི་གི་ལུང་པ་ལ་འགྲོ་ཆོག་གི་ཡོད་པ་འདི་རེད། ད་འདི་མཐོང་མཆན་འདི་ཨ་ནི་གནམ་ཐང་ནས་སླེབས་ནས་ལུང་པ་ག་བ་འདི་ཡོད་པ་ཡིན་ན་འདི་ལ་ཡ་ཨ་ནི་མཐོང་མཆན་ཞུ་དགོས་པའི་ཕྱིར་རོ། ད་འདི་ལུང་པ་འདི་མིང་ལ་ Armenia, Bahrain, Bangladesh, Burkina Faso, Cambodia, Cape Verde, Comoros, Egypt, Ethiopia, Gabon, Guinea-Bissau, Iraq, Jordan, Kenya, Kuwait, Laos, Lebanon, Madagascar, Malawi, Maldives, Marshall Islands, Mauritania, Mozambique, Nepal, Oman, Palau, Papua New Guinea, Paraguay, Rwanda, Samoa, Saudi Arabia, Seychelles, Sierra Leone, Solomon Islands, Somalia, Tajikistan, Tanzania, Timor-Leste, Togo, Tonga, Tuvalu, Uganda, United Arab Emirates, Zambia, Zimbabwe། ད་འདི་ལུང་པ་45་འདི་ཨ་ནི་བི་ཟ་ཕ་གིའི་མཐོང་མཆན་འདི་ཕ་གི་ལ་ཞུ་དགོས་པ་རེད། སླེབས་ས་ལ་གནམ་ཐང་ལ་སླེབས་ནས་ཨ་ནི་བི་ཟ་ཞུ་དགོས་ཀྱི་ཡོད་རེད་ཞུ་ཡ་རེད། ETA, Electronic Travel Authorization for five destinations། ད་འདི་ང་ཚོ་ལུང་པ་ཨ་ནི་རྒྱལ་ཁབ་ལྔ་ལ་ཡ་ཨ་ནི་ང་ཚོ་ཆོག་མཆན་ཞུ་དགོས་པ་རེད། ཕོམ་ཤོག་བརྒྱངས་བྱས་རེད་བ། འོ་འདི་ཞུ་དགོས་ཡ་འདི་ལུང་པ་ལྔ་དེ་སྟོན་ཡ་ཡིན་རེད་བ། What is ETA? ETA, an electronic travel authorization, ETA, is an entry requirement for visa exempt foreign national traveling to, ཨ་ནི, to, by, or by air. An ETA is electronically linked to a traveler's passport. It is valid up to 5 years until the passport expires, which come first? ལུང་པ་ལྔ་འདི། American Samoa, Australia, New Zealand, Norfolk Island and Sri Lanka། འོ་འདི་རྒྱལ་ཁབ་ལྔ་འདི་ལ་ETA་དགོས་ཡོད་རེད་ཞུ་ཡ་རེད། འདི་ཚོ་ལ་ཡ་ཨ་ནི་Visa Online 12 destinations། ཨ་ནི་Visa Online ཡ་ཤོག་རྒྱང་ཡ་འདི། མཐོང་མཆན་ཤོག་རྒྱང་ཡ་འདི་ཨ་ནི་རྒྱལ་ཁབ་12་འདུག་རྒྱལ་ཁབ་འདི་ཚོ་ག་རེ་འདུག་ལབ་ན། Angola, Azerbaijan, Benin, Côte d'Ivoire, it's Ivory Coast, Djibouti, Myanmar, Nigeria, Pakistan, South Sudan, Suriname, Turkey and Vietnam། ཨ་ནི་བི་ཟ་ཆོག་མཆན་ཞུ་དགོས་ཡ་དེ་ཨ་ནི་ལུང་པ་29་འདུག Afghanistan, Algeria, Bhutan, Burundi, Cameroon, Central African Republic, Chad, China, Congo, Congo Democratic Republic, Cuba, Equatorial Guinea, Eritrea, Ghana, Guinea, India, Iran, Liberia, Libya, Mali, Nauru, Niger, North Korea, Russia, Sudan, Syria, Turkmenistan, Venezuela, Yemen། འོ་འདི་ལུང་པ་29་འདི་རེད། དེ་ནས་རྣམ་པ་ཚོ་ད་འདོད་འདི་གི་ཡ་གཏིང་ཟབ་པོ་འགྲོ་དགོས་ཡོད་པ་ཡིན་ན། འགྲོ་དགོས་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་འདི་ནང་ལ་ཡ་ཝེབ་སའིཊ་ནང་ཕེབས་བྱས་ཨ་ནི་www.cic.gc.ca་འདི་ནང་བལྟས་དང་། ཆ་ཚང་ཅིག་ཨ་ནི་པ་སི་པོར་ཊི་གི་valid hologram། ཨ་ནི་པ་སི་པོར་ཊི་གི་how many pages, watercolor mark, photograph གི་ད་འདི་ཚོ་པར་དང་འདི་ཚོ་གི་ཨ་ནི་ཊེག་ནོ་ལོ་ཇི་གི་ག་རེ་ག་རེ་བེད་སྤྱོད་བཏང་ཡོད་མེད། ཕེག་དང་ཨོ་རི་ཇི་ནལ་འདི་ཚོ་ག་འདྲས་ཁྱད་པར་སྟོན་དགོས་མེད། ག་འདྲས་སྟོན་དགོས་མེད། སིས་ཊེམ་ནང་ག་འདྲས་སྟོན་དགོས་མེད། ཆ་ཚང་ཁོ་རང་གསལ་པོ་ཞུ་ཅིག་ཨོན་ལའིན་ནང་ལ་ཡོད་རེད། རྣམ་པ་ཚོ་ད་དུང་འདི་སྒང་ལ་more, if you wanna go in depth study, you go for that, what I said before, website. So this is just for the education purpose རོ། འོ་འདི་ད་ངའི་སྒང་ལ་ད་ག་རང་བཟོས་ཡོད་རོ། ཨ་ནི་མཐའ་མ་འདི་རྣམ་པ་ཚོ་ངེད་ཀྱི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་རིང་ཏོག་ཙམ་ཅིག་རྣམ་པ་ཚོ་ཡང་འདི་པཱ་སི་པོར་གྱི་ཐོག་ལ་ཡ་སོ་སོ་ལུང་པ་གཞན་པ་རྒྱལ་ཁབ་གཞན་པ་ཡིན་པ་ཡིན་ན་གི་ཨོ་པཱ་སི་པོར་ལ་འདི་འདྲ་ཞིག་འདུག་ད་ང་ཚོ་ལུང་པ་ལ་ག་རེ་འདུག་ཟེར་ལབ་ནས་སོ་སོ་ཅིག་བལྟས་པ་ཡིན་ན་དགེ་མཚན་དང་སོ་སོ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་ཞུ་ཡ་ཡིན་རོ། དེ་ནས་མཐའ་སྡོམ་འདི་ལ་རྣམ་པ་ཚོ་ཨ་ནི་འདི་མཁྱེན་ཡ་གི་རེ་བ་ཡོད་ཞུ་ཡ་ཡིན་རོ། འདི་གཅིག་བྱས་ནས་ཚང་མ་ལ་ཡ་ཚེ་རིང་ལོ་བརྒྱ།